ད་འདི་གི་མཆོད་བརྗོད་དང་རྩོམ་པ་དམ་བཅའ་གཉིས་བཤད་སོང་ཨ། ད་དེ་ནས་སྔོན་ཆད་མ་བྱུང་བ་ཡང་འདི་བརྗོད་མེད། སྡེབ་སྦྱོར་མཁས་པའང་བདག་ལ་ཡོད་མིན་ཏེ། དེ་ཕྱིར་རང་དོན་བསམ་པའང་བདག་ལ་མེད། རང་གི་ཡིད་ལ་གོམས་ཤིང་ངལ་འདི་བརྩམས། ཁོང་གིས་ནི་ཁེངས་སྐྱུང་བའི་ད་གསུང་ཡིན་ས་རེད། ཨ་ནི་དངོས་སུ་རང་དོན་ལ་ད་ང་ཚོ་རྣམ་འགྲེལ་ག་འདྲ་སྐབས་ལ་ཡང་གསུངས་པ་ནང་བཞིན། ཚད་མ་རྣམ་འགྲེལ་སྐབས་ལ་གསུངས་པ་ནང་བཞིན་བྱས་ཏེ། རང་དངོས་བསྟན་ནི་རང་ལ་ལྟོས་པའི་དགོས་པ་དང་། ཤུགས་ཀྱིས་ནི་གཞན་ལ་ལྟོས་པའི་ད་དགོས་པ། དེ་ནང་བཞིན་ཡིན་ས་རེད། ད་དེ་ཡང་ག་འདྲ་རེད་ཟེར་ན། འདི་ཡིན་ནི་སྔོན་ཆད་མ་བྱུང་བ་ཞིག་གིས་ཨ་ནི་ཁོང་གིས་གསུང་ཡག་གི་མི་འདུག་ད་ཡང་བརྗོད་བྱའི་ཆ་ནས་དང་བརྗོད་བྱ་ཨ་ནི་སྔོན་མ་བྱུང་བ་གཅིག་གིས་ཨ་ནི་ངས་དེ་བཤད་ཡག་གི་མེད། ད་ཡང་བརྗོད་བྱ་སྔར་ནས་ཡོད་བསྡད་པ་གཅིག་གིས་ཡིན་ན་ཡང་ཧ་ཅང་གི་པའི་ཚིག་པའི་སྡེབ་ལེགས་པོ་བྱས་ནས། ཚིག་སྦྱོར་ཡག་པོ་ཞིག་ཡོད་པ་ཡིན་ན། བརྗོད་བྱ་གཅིག་པ་ཡིན་ན་ཡང་ཚིག་སྦྱོར་པའི་མི་འདྲ་བ་ཡོད་པ་ཡིན་དུས་ཙང་ནས་དེ་འདྲའི་གི་ཆ་ནས་ཡང་གཅིག་པའི་གཞན་པའི་དགའ་བ་སྐྱེ་ཡག་དེ་འདྲ་ཡོང་གི་རེད། རང་པའི་དཔེ་ཆ་དོན་དག་གཅིག་པ་ཡིན་ན་ཡང་ཚིག་ཤོད་སྟངས་མི་འདྲ་བའི་ཐོག་ནས་ཡང་ཁོ་གསར་པ་རུ་ཅིག་རྣམ་འགྱུར་བསྟན་ཐུབ་ཀྱི་རེད་དེ། ང་ལ་དེ་འདྲ་ཡང་མེད་སོང་། དེ་བཞིན་གཞན་དོན་བསམ་པའང་བདག་ལ་མེད། དེ་འདྲ་ཡིན་དུས་ཙང་ནས་བརྗོད་བྱ་གསར་པ་བཤད་ཡག་ཅིག་ཡོད་མ་ལ། རྗོད་བྱེད་ཀྱི་ཚིག་པའི་སྡེབ་ལེགས་པོ་བྱས་ནས་དེ་འདྲའི་གི་པའི་སྙན་འགྱུར་ཐོན་པ་རུ་དམིགས་བསལ་གྱིས་ངས་བཤད་ཡག་གི་མེད། དེ་འདྲ་ཡིན་དུས་ཙང་ནས་དེ་འདྲའི་དོན་སྙིང་གི་བརྗོད་བྱ་སྔར་མ་ཐོས་པ་ཅིག་གིས་ཨ་ནི་ག་སོགས་རེད་པ་གི། བསམ་ཚོད་བྱེད་མཁན་ཟེར་ནས་མི་འདུག་གང་ལྟར་ཡིན་ནི་པའི་མཁས་པའི་རྣམ་གྲངས་བསགས་མཁན་ཅིག་གི་ངོ་ལ་ལྟོས་ན། ཡང་ན་མཁས་པའི་རྣམ་གྲངས་བསགས་བསྡད་མཁན། ཡང་ན་པའི་ཚིག་ཙམ་ལ་ཡང་ཚུར་ལེན་བསྡད་མཁན་ཅིག་གི་ངོ་ལ་ལྟོས་ན་ད་དེ་ག་ལ་ཡོད་མ་རེད། སྔར་མ་ཐོས་པ་ཅིག་གིས་ཐོས་ཡག་གསར་པ་བཤད་ཡག་མེད། ཨ་ནི་ཚིག་ལ་ཡང་ཞེ་ཆེལ་བསྡད་མཁན་ཅིག་གི་ངོ་ལ་ལྟོས་ཏེ་ཚིག་བཟང་པོ་ཅིག་ཚིག་སྦྱོར་པའི་དམིགས་བསལ་སྙན་པོ་ཅིག་བཤད་ཡག་གི་མེད། དེ་འདྲ་ཡིན་ཙང་ག་ལ་གང་མི་འདུག་གཞན་དོན་གྱི་བསམ་པ་ཅིག་ང་ལ་ཡོང་རྒྱུ་དམིགས་བསལ་གང་མེད། དང་། ཨ་ནི་རང་གི་ཡིད་ལ་གོམས་ཤིང་ངལ་འདི་བརྩམས། ང་རང་གི་ཨ་ནི་པའི་གཞུང་བཟང་པོ་ལ་ཨ་ནི་པའི་ཐོས་བསམ་སློབ་གཉེར་བྱས་ནས་ཡོད་བསྡད་པ་ད་འདི་གི་འདི་ཨ་ནི་མི་བརྗེད་པ་རང་པའི་དྲན་པ་གསོ་ཡག་གི་དོན་དག་ལ་ཡང་ཨ་ནི་ང་རང་གཞུང་འདི་མ་བརྩམ་གི་ཡིན་ཟེར། ད་ཤུགས་ཀྱིས་ང་རང་ཚོ་འདི་ག་སོགས་རེད། ནང་དོན་རིག་པ་བཤད་ཡོང་གི་ཡོད་རེད། བྱང་ཆུབ་སེམས་དཔའི་ལམ་ཉམས་ལེན་བྱེད་སྟངས་ཤིག་གསུང་ཡོང་གི་ཡོད་རེད་མ་གཏོགས་རྒྱལ་རབས་གསུང་གི་ཡོད་པ་ཅིག་མ་རེད། རྒྱལ་རབས་གསུང་གི་ཡོད་པ་བཟོ་འདྲ་ཅིག་ཡིན་ན་ཚར་གཅིག་ལོ་རྒྱུས་རུ་ཅིག་ཡིན་ན་ཚར་གཅིག་ཐོས་ཚར་ན་གཉིས་པ་ཐོས་ནས་ཉོབ་ཡག་ཅིག་མ་གཏོགས་གང་ཡོད་མ་རེད། ཡང་ད་ག་ནང་བཞིན་ད་ག་ཞིག་པའི་ག་སོགས་རེད། ཚིག་རྐྱང་རྐྱང་གི་པའི་ཚིག་རྐྱང་རྐྱང་ལ་ཡང་པའི་ག་སོགས་རེད་ད། པའི་སྙན་ངག་ལ་སོགས་པ་ད་པའི་སྙན་ངག་ལ་སོགས་པ་དེ་འདྲའི་གི་ཅིག་དེ་འདྲའི་ལ་ཡང་ཨ་ནི་དང་དོད་བྱེད་མཁན་ཞིག་ཡིན་ན་ཚིག་ལ་ལྟ་གི་རེད་མ་གཏོགས་དོན་ཞིབ་ཞིབ་རྒྱག་ས་གང་ཡང་མ་རེད་པ། ད་དེ་གཉིས་རྐྱང་རྐྱང་ལ་ཡང་བསམ་བློ་འཁོར་བསྡད་མཁན་མི་གཅིག་ངོ་ལ་ལྟོས་ཏེ་ཆུང་ཆུང་ག་གང་ཡང་མ་རེད། ང་རང་ཚོ་དེ་བརྗོད་བྱ་ཨ་ནི་ནང་དོན་རིག་པ་བཤད་ཡོང་གི་ཡོད་རེད། ཆོས་དོན་གཉེར་བྱེད་མཁན་ཅིག་གི་དོན་དག་ལ་ཡང་གསུང་ཡོང་བ་ཡིན་དུས་ཙང་ནས་ང་རང་ཚོས་ད་དངོས་གནས་སྔར་ཐོས་བཞག་པ་ཅིག་སངས་མ་རྒྱས་བར་དུ་ཡང་ཡང་ཐོས་ནས་ཡང་ཡང་གོམས་པ་བྱེད་རྒྱུ་རེད་མ་གཏོགས། སྔར་ཐོས་མྱོང་བ་ཅིག་ད་དེ་སྔན་མ་ནས་ངས་གོ་ཚར་རེད། བཤད་དགོས་ང་ཐོས་དགོས་གལ་མི་འདུག་ཟེར་ནས་ང་ཚོ་ཟེར་གྱི་མ་རེད་པ། ད་དུང་སྔར་མ་ཐོས་པ་ཞིག་ཐོས་ཀྱི་མི་འདུག་ནས་སྔར་མ་གོ་བ་ཞིག་གོ་ཞིག་གསུང་ཡག་ནང་བཞིན་དེ་འདྲའི་གི་པའི་གོ་བ་གསར་པ་ཆགས་རྒྱུ་ཡོང་གི་རེད་ལ། ཨ་ནི་གཙོ་བོ་གོ་བ་གསར་པ་ཆགས་རུང་མ་ཆགས་རུང་ཡང་ཡང་གོམས་པ་བྱེད་ཡག་ཞིག་ཡིན་དུས། དཔེར་ན་ལྟོ་ཆས་དེ་མ་སོང་ནས་ཁ་ས་ཟས་བཞག་པ་ཞིག་ད་རེས་ཨ་ནི་ཁ་ས་ཟས་ཚར་ཡིན་ན་ད་རེས་ཟ་གི་མེད་ཟ་ཡག་ཡོད་མ་རེད། ལུས་འཚོ་ཡག་གི་དོན་དག་ལ་ཡང་རྟག་པར་རེ་ཞིག་གོ་ད་ཟ་དགོས་པ་ནང་བཞིན་བྱས་ཏེ། བློ་ལ་ཡར་རྒྱས་ཐོན་ཡག་གི་དོན་དག་ལ་ཡང་བརྗོད་བྱ་གཅིག་པ་ཅིག་སྔར་ཐོས་མྱོང་བའི་བརྗོད་བྱ་གཅིག་པ་ཁོ་ར་ཡང་ཡང་ཐོས། ཡང་ཡང་བསམ། ཡང་ཡང་གོམས་པར་བྱས་ཏེ། རང་ཐོས་བསམ་སྒོམ་གསུམ་གྱི་ཐོག་ནས་འདྲིས་པར་བྱེད་དགོས་པ་ཡིན་དུས་ཙང་ནས། དངོས་གནས་ཤིག་ཆོས་དོན་དུ་གཉེར་བ་ཅིག་གི་ངོ་ལ་ཡང་ལྟོས་ཏེ། ཨ་ནི་སྔོན་ཆད་མ་བྱུང་བ་ཅིག་གི་གསར་པ་གོ་ཡག་གི་མི་འདུག་སྔོན་ཆད་ཐོས་མྱོང་བ་ཅིག་ཡང་ཡང་ཐོས་པ་ལ་ཡང་འདྲིས་འགྲོ་བ་རེད། ཚིག་སྡེབ་ལེགས་ཉེས་ལ་ཁྱད་ཡོད་མ་རེད། ང་ཚོས་ཚིག་ལ་མི་རྟོན་དོན་ལ་རྟོན་པ་རེད། དེ་དག་ལ་གང་ཟག་ལ་མི་རྟོན་ཆོས་ལ་རྟོན། ཚིག་ལ་མི་རྟོན་དོན་ལ་རྟོན་བྱས་ནས་ད་གསུངས་པ་ཡིན་དུས་ཙང་ནས། ང་ཚོ་ཚིག་སྦྱོར་ཡག་ཉེས་སྐད་ཆ་མ་རེད། མཁས་པ་ཟེར་མཁན་དེ་གི་ཚིག་སྦྱོར་ཡག་ཉེས་སྐད་ཆ་གི་མ་རེད། ཁོ་དོན་དག་བསམ་བཏང་ཡོང་གི་རེད། འོ་དེ་འདྲ་ཡིན་དུས་ཙང་ནས། ཆོས་བསམ་པ་རྣམ་དག་གི་ཆོས་དོན་དུ་གཉེར་བའི་གདུལ་བྱ་དེའི་ངོ་ལ་སྐྱོན་མི་འདུག་ཨ། བརྗོད་བྱ་འོ་ད་འདི་བྱ་ད་དེ་ད་སྐྱོན་ཞུ་ག་མི་འདུག་དེ་བཞིན་གཞན་དོན། ད་འདི་འདྲའི་གི་མཚན་ཉིད་ཚང་བསྡད་མཁན་ཅིག་གི་ངོ་ལ་གཞན་དོན་ལ་དགོས་པ་འགྲུབ་ཀྱི་ཡོད་དེ། འདི་འདྲའི་གི་མཚན་ཉིད་ཚང་ནས་སྣོད་མེད་བསྡད་མཁན་ཅིག་གི་ད་པའི་སྣོད་མ་ཡིན་པ་ཅིག་ལ་ནི་ཨེ་ནི་གཞན་དོན་ཕན་ཡག་ཟེར་མཁན་ཡོད་མ་རེད། དེ་འདྲ་ཡིན་དུས་ང་རང་ཕན་པའི་དོན་དག་ལ་ཡིན་གསུངས་ཏེ། དངོས་བསྟན་རང་ལ་ལྟོས་པའི་དགོས་པ་བྱས། ད་རྒྱལ་བ་སྒོམ་ཕྱིར་བདག་གི་དད་པའི་ཤུགས། འདི་དག་གིས་ཀྱང་རེ་ཞིག་འཕེལ་འགྱུར་ལ། ཨ་ནི་ཁོ་རང་རང་ལ་རང་དོན་གྱི་ཨ་ནི་ག་སོགས་རེད། ཕ་གི་ཕན་ཐོགས་ག་འདྲ་ཡོང་གི་རེད་ཟེར་ན། འདིར་ཡིན་ནི་བསྟན་བཅོས་བརྩམས་པས་ངས་འདི་བརྩམས་ཟེར་ནས་འདི་སྒྲ་འཇུག་ས་འདི་ནི་སློབ་དཔོན་གྱི་ཐུགས་རྒྱུད་ལ་དངོས་སུ་མ་བསྟན་བཅོས་བརྩམས་རྒྱུ་རེད་དེ། སློབ་དཔོན་གྱི་ཐུགས་རྒྱུད་ལ་ཡང་ལེའུ་10་ཡི་བདག་ཉིད་ཅན་གྱི་བསྟན་བཅོས་ཡོངས་སུ་རྫོགས་པ་དང་ཐུགས་ལ་ཡང་གྲུབ་ནས་ཡོད་པ་ཡིན་དུས་ཙང་ནས། བློ་ལ་འཆར་གཞི་ལ་སོགས་ནས་བཀོད་ཚར་བྱས་ཡིན་དུས་ཙང་ནས། དེ་ལ་ཡང་ད་ཉེ་ཚིག་གི་ཚིག་སྨོས་པ་རེད། ངས་འདི་བརྩམས། རྒྱལ་བ་སྒོམ་ཕྱིར་བདག་གི་དད་པའི་ཤུགས། འདི་དག་གིས་ཀྱང་རེ་ཞིག་འཕེལ་འགྱུར་ལ། ཨ་ནི་དེ་ལྟར་བའི་གཞུང་བརྩམས་པའི་སྐབས་ལ་ཡང་ཨ་ནི་དེ་ལ་བའི་དགོངས་པ་བཞེས་ནས་ཡོང་བ་ཡིན་དུས་ཙང་ནས། དེ་ལ་ཡང་བའི་གོམས་འདྲིས་ཡང་ཡང་བའི་ད་དགོངས་པ་བཞེས་ཏེ་བའི་དཔྱད་ནས་ཡོང་བ་ཡིན་དུས་ཁོ་གོམས་ཡོང་གི་ཁོ་ཚོ་གོམས་འདྲིས་བསྟེན་ཡོང་གི་ཡོད་རེད། གོམས་འདྲིས་བསྟེན་པ་དེ་གིས་ཨ་ནི་རྒྱལ་སྲས་བྱང་ཆུབ་སེམས་དཔའ་ཁོ་རང་གི་ཐུགས་རྒྱུད་ཀྱི་དད་པའི་ཤུགས། ཨ་ནི་གོང་ནས་གོང་དུ་བའི་འཕེལ་ཡོང་ཡ་ཅིག་ཨ་ནི་བསྟན་བཅོས་བརྩམས་པའི་བྱེད་པ་འདི་དག་ལ་བརྟེན་ནས་ཡོང་གི་རེད་གསུངས། རེ་ཞིག་ཅེས་པའི་ཚིག་གི་ནུས་པས་གཞན་ལ་ཡང་ཕན་པ་ཅིག་མཚན་ཉིད་ཚང་བ་ཅིག་གི་རེད་ད་སྣོད་དང་ལྡན་པ་ཞིག་བྱུང་ན་གཞན་ལ་ཡང་ཕན་པ་ཡོང་སྲིད་ཀྱི་རེད་དེ། རེ་ཞིག་ནི་ངེད་ལ་ང་རང་ལ་ལྟོས་ཏེ་ནི་དད་པའི་ཤུགས་གོང་ནས་གོང་དུ་འཕེལ་ཡག་གི་དགོས་པ་འདུག་གསུངས་ཡོད་པ་རེད། འདི་དག་གིས་ཀྱང་རེ་ཞིག་འཕེལ་འགྱུར་ལ། བདག་དང་སྐལ་བ་མཉམ་པ་གཞན་གྱིས་ཀྱང་། ཅི་སྟེ་འདི་དག་མཐོང་ན་དོན་ཡོད་འགྱུར། ད་ཅི་སྟེ་ད་པའི་གདུལ་བྱ་གཞན་དག་ཡང་ཅིག་ང་རང་དང་པའི་སྐལ་བ་མཉམ་པ། ད་པའི་ཁམས་མཉམ་པ། འོ་དེ་འདྲའི་ཅིག་གིས་ཡང་འདི་ངེས་མེད་ཀྱི་ཡང་གཞུང་འདི་མཐོང་ན་ཡང་དོན་ཡོད་པར་འགྱུར་བ་ཅིག་ཡོང་སྲིད་རྒྱུ་རེད་གསུངས་ཡིན་པ། འདུག་ཟེར། ད་དེ་ནས་དལ་འབྱོར་འདི་ནི་རྙེད་པར་ཤིན་ཏུ་དཀའ། སྐྱེས་བུའི་དོན་སྒྲུབ་ཐོབ་པར་འགྱུར་བ་ལ། གལ་ཏེ་འདི་ལ་ཕན་པ་མ་བསྒྲུབས་ན། ཕྱིས་ནས་ཕྱིས་འདི་ཡང་དག་འབྱོར་པར་ག་ལ་འགྱུར། འདི་གི་ལུས་རྟེན་དང་སེམས་རྟེན་བཤད་ཡོང་བ་ཡིན་ས་རེད། ད་གང་ལྟར་དལ་བ་དང་འབྱོར་པ་ཟེར་ནས་ཆོས་སྒྲུབ་པ་ལ་ཨ་ནི་དུས་ཚོད་ཡོད་པ། ཆོས་སྒྲུབ་པ་ལ་ཁོམ་པའི་ཆ་ནས་ནི། རང་པའི་ཆོས་སྒྲུབ་པ་ལ་ཕ་གི་ད་ཁོམ་ལོང་ཡོད་དེ་ངས། ཆོས་སྒྲུབ་པ་ལ་ཕ་གི་རང་དབང་དུ་འཇུག་ཏུ་མི་སྟེར་ངེས་མི་སྟེར་ངེས་ཡིན། ཨ་ནི་མི་ཁོམ་པ་བྱེད་ཡག་གི་ཨ་ནི་འགལ་རྐྱེན་དེ་དེ་བྲལ་བའི་ཆ་ནས་ཨ་ནི་དལ་བ། ཆོས་སྒྲུབ་པའི་མཐུན་རྐྱེན་རང་ཨ་ནི་འོ་ཡ་ལྡན་པའི་ཆ་ནས་ཨ་ནི་འབྱོར་པ་ཟེར། འོ་དེ་ནི་རེད་པས་ད་དལ་བ་དང་འབྱོར་པ། དེ་འདྲའི་གི་པའི་ཆོས་རང་པའི་ཕུན་སུམ་ཚོགས་པ་དང་ཚང་བསྡད་མཁན་གྱི་རྟེན་བཟང་འདི་ལྟ་བུ་ནི། ཨ་ནི་ཇི་ཙམ་གྱི་པའི་འབྲས་བུ་བཟང་པོ་ཡོད་པའི་ཚོད་ཀྱིས་དེའི་རྒྱུ་དེ་ཡང་ཨ་ནི་སྒྲུབ་དཀའ་བ་དང་། རང་པའི་ཨ་ནི་པའི་རྒྱུའི་འགལ་རྐྱེན་མི་མཐུན་ཕྱོགས་པའི་མང་བ་དང་། འོ་དེ་འདྲའི་གི་ཆ་ནས་ཨ་ནི་རྒྱུ་པའི་བཟང་པོ་གཅིག་གི་པའི་སྒྲུབ་ཡག་ཁག་པོ་དང་སྒྲུབ་ནས་ཡོད་ན་ཡང་གནས་རྒྱུ་ཁག་པོ་བྱས་ནས་དེ་འདྲའི་གི་དཀའ་ངལ་ཡོད་པ་ཡིན་དུས། ཇི་ཙམ་གྱི་པའི་རྒྱུ་དེ་པའི་སྒྲུབ་དཀའ་བའི་ཚོད་ཀྱིས་ཨ་ནི་འབྲས་བུ་ཡོང་ཡག་ཁག་པོ་ཡིན་དུས་ཙང་ནས་དལ་འབྱོར་འདི་ནི་ཤིན་ཏུ་རྙེད་པར་དཀའ་གསུངས་ནས་ད་རྒྱུ་སྒྲུབ་དཀའ་བ་ཡིན་དུས་ཨ་ནི་རྙེད་པར་ཤིན་ཏུ་དཀའ་བ་རེད་གསུངས་རེད། ད་མི་སྲིད་ང་ཞུ་ག་མི་འདུག་བ། དེ་འདྲའི་གི་རྙེད་པར་དཀའ་ཞིང་རྙེད་ན་གནས་སྐབས་དང་མཐར་ཐུག་གི་དོན་ཆེན་པོ་བདེ་བླག་ཏུ་འགྲུབ་ཏུ་ཡོད་པའི་རྟེན་བཟང་འདི་ལྟ་བུ་ཨ་ནི་ཐོབ་པའི་སྐབས་ལ་དང་སྐྱེས་བུའི་དོན་སྒྲུབ་ཐོབ་པར་འགྱུར་བ་ལ། འདི་འདྲའི་གི་པའི་གོ་སྐབས་བཟང་པོ་ཡོད་པའི་སྐབས་འདིར་ཨ་ནི་གལ་ཏེ་ང་རང་ཚོ་པའི་ཕྱི་བཤོལ་དང་། ཕྱི་བཤོལ་གྱི་ལེ་ལོ་རེད། ད་ག་ནང་བཞིན་མི་ཤེས་པ་དང་། གཏི་མུག་པ། འོ་ད་མི་ཤེས་པའི་གཏི་མུག་པ། དེ་འདྲའི་གི་དབང་གིས་ཨ་ནི་ཕན་པ་སྒྲུབ་ཡག་ཞིག་མ་བྱུང་བ་བྱས་ནས་པའི་རྟེན་བཟང་འདིའི་ཐོག་ནས་ཚེ་འདི་དང་ཕྱི་མ་པའི་རྣམ་པ་གཏན་དུ་ཕན་པའི་ཕན་པ་སྒྲུབ་ཡག་ཞིག་མ་བྱུང་ན་ནི། ཕྱིས་ནས་རྟེན་བཟང་འདི་ལྟ་བུ་ཡང་དག་པར་འབྱོར་པར་ག་ལ་འགྱུར་ཏེ། རྟེན་བཟང་འདི་ལྟ་བུ་ཨ་ནི་རང་པའི་ཡང་དག་པར་འབྱོར་པའམ་ད་རྟེན་བཟང་འདི་ལྟ་བུ་ཐོབ་རྒྱུ་ཨ་ནི་ཁག་པོ་རེད། དེ་འདྲ་ཡིན་དུས་ཙང་ནས་ད་རེས་ཨ་ནི་རྟེན་བཟང་ཐོབ་པའི་སྐབས་འདི་ལ་ཡ། རང་པའི་རྟེན་ཆུད་ཟོས་སུ་མ་སོང་བ་ཞིག་བྱེད་དགོས་ཀྱི་རེད་གསུངས་པ་རེད། ད་འདི་གི་དལ་འབྱོར་རྙེད་དཀའི་སྐོར་དེ་རེད། དལ་འབྱོར་དོན་ཆེན་རྙེད་དཀའི་སྐོར་དེ་རེད། བསྟན་ཡོང་བ་རེད། དེ་ནས་ཇི་ལྟར་མཚན་མོ་མུན་ནག་སྤྲིན་རུམ། ད་མིན་འགྲོ། ད་ལྟ་ང་རང་ཚོ་དངོས་གནས་ཅིག་ཆོས་བཟང་པོ་ཡོད་ན་ཡང་རང་གི་ལུས་རྟེན་གྱི་ངོས་ནས་ཨ་ནི་ཆོས་སྒྲུབ་ནུས་པའི་རྟེན་ཅིག་མ་བྱུང་ན་ཁག་པོ་འདུག་བ། ཆོས་བཟང་པོ་ཡོད་པ་ཙམ་གྱིས་མི་ཕན་པ། རང་གི་ངོས་ནས་ཨ་ནི་ཅིག་དབང་པོ་ཚང་བ་དང་། ད་ག་ནང་བཞིན་ཅིག་ཆོས་ནི་པའི་ཐག་ཟད་པའི་རྒྱུད་ལ་སྐྱེས་པ་དང་། ཨ་ནི་ལྷག་པར་སྔར་གྱི་པའི་བསོད་ནམས་ཀྱི་བསགས་རྒྱབ་ཀྱི་ཨ་ནི་ཅིག་ད་དད་པ་ཡོད་པ་དང་། ཨ་ནི་ཅིག་ཆོས་བསྟེན་མཁན་གྱི་པའི་དགེ་བའི་བཤེས་གཉེན་འཕྲད་པ་དང་། དང་། ཨོ་དེ་གི་དེ་རྐྱེན་ཚང་ཞིག་མ་བྱུང་ན་ཁག་པོ་འདུག་ག། ཆོས་བཟང་པོ་ཡོད་པ་ཙམ་གྱིས་མི་ཕན་པ། ད་ག་ནང་བཞིན་འཛམ་བུ་གླིང་འདི་སྒང་ལ་ཆོས་ཡོད་པ་ཙམ་གྱིས་མི་ཕན་པ། རང་ལ་ཡང་དགོས་ནུས་དུ་སོང་བ་ཡིན་ན་བྱེད་ཡག་གི་མེད་པ་རེད། ང་རང་ཚོ་ད་རེས་དངོས་གནས་ཡིན་ནི་པའི་རྟེན་བཟང་མི་ལུས་དང་མི་ལུས་ཅིག་ཐོབ་ཅིག་ངན་སོང་ངན་འགྲོའི་རྟེན་ལ་ཡང་ཡོད་པ་ཡིན་ན་ང་ཚོ་ག་གེ་པའི་ཆོས་པའི་ཚིགས་བཅད་གཅིག་ཙམ་ཞིག་ཨ་ནི་པའི་བག་ཆགས་ཞོག་ཐུབ་ཡག་ཡོང་རྒྱུ་མ་རེད་དེ། ད་རེས་ང་རང་ཚོ་མི་ལུས་ཐོབ། དེའི་ནང་ནས་རང་ཡིན་ནི་པའི་ཆོས་དར་སའི་ལུང་པ་ལ་སྐྱེས། ཆོས་དང་འཕྲད། རང་གི་ངོས་ནས་ཀྱང་ནི་ཆོས་ལ་དོན་གཉེར་ཡོད་དེ། དེ་འདྲ་དེ།